པ་ཀླུ་སྒྲུབ་ཀྱི་གསུང་དེ་དཔེ་བྱིན་རླབས་ཆེན་པོ་ཡོད་རེད། རྨི་ལམ་ཇི་བཞིན་སྒྱུ་མ་བཞིན། དྲི་ཟའི་གྲོང་ཁྱེར་ཇི་བཞིན་དུ། དེ་བཞིན་སྐྱེ་དང་དེ་བཞིན་གནས། དེ་བཞིན་དུ་ནི་འཇིག་པའང་གསུངས་ཟེར་ཡ་ཚིག་དེའི་ནང་ལོགས་ལ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་ཟབ་མོ་དེ་ཆ་ཚང་ཚང་བསྡད་པ་རེད་འདུག་བ། དེ་འདྲ་ཡིན་དུས་ང་རང་ཚོ་ལ་སྐྱིད་སྡུག་ལེགས་ཉེས་ག་རེ་འཕྲད་པ་ཡིན་ན་ཡང་ལམ་སང་ཅིག་ལྷ་གིས་གནོད་སོང་འདྲེ་གིས་གནོད་སོང་འབྱུང་པོས་གནོད་སོང་ཟེར་བའི་ཅིག་གི་གནོད་པ་ཅིག་ལ་ཡ་བསམ་བློ་གཏང་རྒྱུ་མ་ཡིན་པ། དེ་ཐམས་ཅད་ཡང་ཉམས་ལེན་གྱི་རྐྱེན་རེད། ལམ་དུ་ཁྱེར་དགོས་པ་རེད། རེད་འདུག་བ། ཅིག་བདེ་སྡུག་ག་རེ་བྱུང་བ་ཡིན་ན་དེ་ལམ་དུ་ཁྱེར་དགོས་པ་རེད་མ་གཏོགས། དེ་མིན་ན་ང་ཚོ་བཀའ་གདམས་པའི་གི་ཉམས་ལེན་ནང་ལོགས་ཡ་ལམ་ཁྱེར་ཟེར་ཡ་དེ་ཡོང་ཐུབ་ཡ་མེད་པ་རེད། རྐྱེན་གྱི་ནང་ཆོས་ཉམས་ལེན་དེ་ཤོར་སོང་བ་མ་ཡིན་པ། ཅིག་རྐྱེན་དེ་ཚོ་ཁྲིད་དེ་ཉམས་སུ་ལེན་དགོས་ཀྱི་ཡོད་པ་ཡིན་དུས། ཉམས་ལེན་ནང་ལ་ཚུར་ཁྱེར། ལམ་དུ་ཚུར་ཁྱེར་དགོས་པ་ཡིན་དུས་དེ་ལ་ལམ་ཁྱེར་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདི་ལས་གསུངས་པ་ལྟ་བུ་བཅོམ་ལྡན་འདས་ཀྱིས་ཡང་ཨ་ནི་མི་རྟག་པའི་འདུ་ཤེས། སྡུག་བསྔལ་བའི་འདུ་ཤེས། སྟོང་པ་ཉིད་ཀྱི་འདུ་ཤེས། བདག་མེད་པའི་འདུ་ཤེས་ཟེར་ཡ་དེ་བཞི་པོ་དེ་ག་དུས་ཡིན་ན་ཡང་ཡིད་ལ་དྲན། ཡང་ནས་ཡང་དུ་སྐྱོར། ཡང་ནས་ཡང་དུ་བསམ་བློ་བཏང་། དེ་ལ་ཡང་སློབ་སྦྱོང་བྱེད། དེ་ལ་ཡང་གོམས་པ་རྒྱུད་ལ་སྐྱེ་མ་ཐུབ་ཀྱི་བར་དུ་ལ་ཡང་བསླབ་ཐུབ་ན། དེ་ནི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་སྔོན་དཀའ་བ་གྲངས་མེད་པ་བྱས་ནས་སྤྱོད་པ་སྤྱོད་པའི་གི་བྱིན་རླབས་ཀྱི་འཇུག་པ་རང་ལ་ཡང་ཡོང་ཐུབ་ཀྱི་རེད་ཟེར་ད་དེ་གསུང་གི་འདུག་བ། དེ་ཁ་སང་སྔོན་མ་མདོ་ནང་ལ་ཡང་འདུག་ད་རེས་འདི་ནང་ལ་ཡོང་བསྡད་ཀྱི་འདུག།